ཁྱེད་རང་ཚོ་སུས་ཤེས་སུ་གོ། ང་ཡིན། ངས་བཅོས་སུ་རེད། ང་ཚོའི་རུ་ཤིང་ཡིན་ཤེས་ཚོགས། སྨྱུ་གུ་མ་བཅད་ན་ག་རེ་ཕོག་རེད་ཨ། ད་ལྟ་སྨྱུ་གུ་བཅད་ཤོག་མི་ཡོང་། ཏང་སུ་ལགས་དེ། ལོ་ལྟར་ཆར་མ་ཐམས་ཅད་ཐེངས་པ་དེ་ཡང་ག་རེ་ཡིན་པའི་ཤེས་དགོས་པས། གང་ཡིན་ཟེར་ན་དེ་ནགས་ཚལ་མེད་ཚར་ཞིག་ལྕང་མ་གཅིག་དང་སྨྱུག་མ་གཅིག་ལ་གོང་ཚད་ག་ཚད་གནས་ཡོད་མེད་ཤེས་དགོས་པས། ག་ཚོད་ཡིན་མེད་ཤེས་ཀྱི་མེད། ང་ཚོ་འདི་འདྲའི་བྱས་ལྕགས་ཞུ་ཡ་ཆེད་དུ་ཡིན། ཁྱེད་རང་ཚོས་ཞུར་ཞུར་ཞུར། ལམ་སང་ཕྱིན་པ་ཡིན་ནོ། ངས་ག་གེ་ལབ་མ་ཡོང་། གལ་སྲིད་ང་ཚོས་མ་ཤེས་པ་ཡིན་ན། ད་ཚོད་ཞིག་ད། ད་ཚོད་ཞིག་ད་ཆེ། ང་འདྲེ་མ་ལས་ཤེས་མྱོང་མེད། ཁྱེད་རང་ཚོ་ཤེས་རྒྱུ་ཨེ། ཁྱེད་རང་ཚོ་ལམ་སང་རྒྱུགས། རྒྱུགས། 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 ཆེ་གོ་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 ཆེ། རྒྱུགས། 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 ཡང་བསྐྱར་ཡང་ཤོག་མི་ཡོང་ང་། ཨུ་ཟི། ཡ་ཕ་ཤི་ད། སྨྱུག་མ་དེ་གི། ར་སྟོད་ད། སྨྱུག་མ་དེ་འདྲ་ཅིག་ལ་ཕམ་ཡག་རེད། ཡུལ་མི་ཚོ། འདི་གོད་ཆག་སོང་ཙང་། རྗེས་མ་ནས་འདི་འདྲས་བྱེད་མ་ཤེས། ཕྱིས་འབྱུང་ང་རང་ཚོའི་ཏང་སུ་ལས་ཁང་ལ་འབྲུ་རིགས་བཏབ་ཐུབ་པས་མ་ཚད། ལྕང་མ་བཏབ་ཡ་ཡོང་ཤེས། ས་ཆུ་མ་ཤོར་བྱས། འབྱུང་ཁམས་དོ་མཉམ་བྱེད་ཡ་ཡོང་ཤེས། པོ་ཧྲ། པོ་ཧྲ། པོ། ལི་པོ་ཧྲ། ཡོད། ཡའོ་ཅི་ལོ། ང་རང་གཅིག་བཤད་ཡ་ཡོད། ང་ནི་ཞིབ་ཆ་བཤད་བྱུང་། ཁྱོད་རང་དེ་གར་ས་ཡོད་པ། སྐད་དེ་འདྲ་ཆེ་ལ། བློ་ཁྲིམས། ཁྱོད་རང་སྡོད་དང་ངས་ཆུ་བླུག་ཅོ་ཆུ་འཐུང་དང་། རླུང་དེ་འདྲ་ཆེ་གར་ཆེ་སོང་། འོ་མའི་ཡའོ་ཅི་ལོ། ང་དེ་རིང་ཉེས་པ་འདྲི་ག་ཡོང་པ་ཡིན། ངས་ཉེས་པ་ག་རེ་བསགས་པ་རེད། ངས་ལྐོག་ཟ་བྱས་མེད་ལ། རྔན་པ་ལེན་རྒྱུ་མ་བྱུང་། ཞེད་སྣང་དེ་འདྲ་མ་བསྐུལ་དང་གོ། ལི་པའོ་ཧྲ། ངས་རང་དྲིའོ། ཟ་ཁང་བཙུགས་པའི་རྗེས་ལ། རང་གིས་ལྟ་ག་ཕྱིན་པས་ཨ། ལྟ་ག་ཕྱིན་པ་ཡིན། ཉིན་ལྟར་རེ་བཞིན་ལྟ་ག་འགྲོ་གི་ཡོད། དེ་རིང་སྐད་འགག་ཙང་ངལ་གསོ་བརྒྱབ་བྱས་བསྡད་ཡོད། ཕ་གིར་ཕྱིན་རྗེས་གནས་ཚུལ་ག་རེ་ཤེས་བྱུང་། མི་མང་ཟ་ཁང་བཙུགས་པ་དེ་ཡག་པོ་ཞེ་དྲག་བྱུང་ཤག་ཧྲེན་ཡུས་ཚོ་ལས་རྟགས་བཅད་ཚར་བ་དང་ཁ་ལག་ཟ་ག་ཕྱིན། ཁ་ལག་ཟས་ཚར་བའི་རྗེས་ལ་ལས་ཀ་བྱེད་ག་ཕྱིན། ལས་ཤུགས་ཆེན་པོ་ཞེ་དྲག་འདུག་མི་མང་ཟ་ཁང་བཙུགས་ནས་བཟུང་མང་ཚོགས་ཚོའི་ཧུར་སེམས་ཆེ་རུ་ཞེ་དྲག་ཕྱིན་ཤག་ཧུར་སེམས་དེ་འཕེལ་ཐུབ་ཡོད་ཤག་ཡིན་ནའི་རང་གིས་གནད་དོན་འགའ་ཤེས་བྱུང་བས། རང་ཧྲེང་ཀྲང་ཞིག་གིས་གནད་དོན་ག་རེ་ཡོད་མེད་ཤེས་ཀྱི་ཡོད་མ་རེད། དེ་འདྲའི་ཚབས་ཆེན་གནས་ཚུལ་རེད་ད། ཅོ། ཅོ་ར་གིས་ང་ཞབས་མ་ཡོང་ནས་ཡོང་འདུག་གས། སྲིད་ཇུས་ག་འདྲས་ཅིག་ནས་མང་ཉུང་ལ་མ་ལྟོས་པར་གནད་དོན་ཏོག་ཙམ་ཡོད་རེད། ངས་ཤེས་ཀྱི་ཡོད། ཟ་ཁང་ནས་འབྲུ་རིགས་འཕྲོ་བརླག་བཏང་བ་ཟེར་གྱི་ཡོད་རེད་པ། འབྲུ་རིགས་འཕྲོ་བརླག་བཏང་བ་ཡིན་ན་དངོས་གནས་ཧང་སང་ཡ་རེད་ད། རང་གིས་བསམ་བློ་བཏང་པས། ཟ་ཁང་མ་བཙུགས་གོང་ལ་འབྲུ་རིགས་འཕྲོ་བརླག་བཏང་མཁན་འདུག་གས་ཨ། གང་ཡིན་ཟེར་ན་དེ་སོ་སོའི་འབྲུ་རིགས་སོང་ཙང་། འཕྲོ་བརླག་བཏང་ཕོད་ཀྱི་ཡོད་མ་རེད། ཡིན་ནའི་ཟ་ཁང་བཙུགས་པ་ནས་བཟུང་། མི་ཚང་མའི་བསམ་བློ་འགྱུར་བ་ཕྱིན་ནས། འབྲུ་རིགས་རུལ་བ་དང་ཀུང་ཧྲེ་རེད་བསམ་ནས་སོ་སོའི་མེད་པ་ཤིན་ཏུ་ཡོད་རེད། པའོ་ཧྲ། རང་གིས་གནས་ཚུལ་འདིའི་རིགས་ལ་ཡོ་བསྲང་བྱེད་དགོས་འདུག་ཨ། གསབ་བྱེད་འདི་འདྲ་ཡོད་མ་རེད། ཕྲུ་གུས་འཕྲོ་བརླག་ཏོག་ཙམ་གཏོང་གི་རེད། ཡིན་ནའི། གསར་པ་སོང་ཙང་། བརྒྱུད་རིམ་ཆ་ཚང་ཞིག་དགོས་རེད་པ། པའོ་ཧྲན། ངས་ཏང་ཡོན་རྒན་གྲས་ཅིག་གི་མིང་ཐོག་ནས་རང་ལ་དྲན་སྐུལ་བྱེད་ཡག་ཅིག་ཡོད། འབྲུ་རིགས་ཟེར་ཡག་དེ་མང་ཚོགས་སྲོག་རྩ་དང་ཁྱད་ཡོད་མ་རེད། ད་ལྟ་རྒྱལ་ཁབ་སྐྱོ་པོ་སོང་ཙང་། ཧྥང་ལོ་ཤང་དེ་བས་སྐྱོ་ཡོད་རེད། གལ་སྲིད་ཐེམ་པ་བརྟན་པོ་ཡིན་ན། མཇུག་འབྲས་དེ་ཧང་སང་དགོས་ཐོན་གྱི་རེད་ད། ལམ་སང་ཚོགས་འདུ་ཚོགས་བྱས། གནད་དོན་དེ་ཞིབ་འཇུག་བྱེད་ཀྱི་ཡིན། སྡུག་ཅག་དང་མ་རེད་པས། དེ་འདྲས་བྱས་པ་ཡིན་ན་ང་རྐང་ཚུགས་ཀྲང་གི་སྤུན་གྲོགས་འདྲ་པོ་འདུག་ཆེན་ཆེན། ཆེན་ཆེན། ཆེན་ཆེན། ཨ་ཅག་ཚུར་ལངས། ཅན་ཅན་འཚོལ་གྱི་ཡོད་པས། འོ། མཐོང་བྱུང་ངས། མཐོང་བྱུང་ངས། ངས་འཚོལ་བའི་ག་ཡིན། འཚོལ་ཅི་ག་ཅི་ག་ངས་དེབ་ཁ་ཤས་ཤིག་མཐོང་ཡ་མི་འདུག་ཅན་ཅན་ལ་ཁྱེར་བས་སུ་དྲི་ཉེན་ཡིན། རང་གི་སྒྲོག་ཙེའི་སྒང་གི་དེབ་དེ་གས། འོ། མཐོང་བྱུང་ངས། མཐོང་བྱུང་། ངས་ཁྱེར་བ་ཡིན། ཅན་ཅན་མ་རེད། ག་པར་ཁྱེར་བ། ཐབ་ཚང་ནང་ཁྱེར་བ་ཡིན། ཐབ་ཚང་ནང་ཨེ། འོ། ཉིན་ཤས་གོང་ལ་ང་ཚོའི་ནང་མེ་ཤིང་འདི་གས་ཀུང་ཧྲེ་བསྐྱལ་མ་རེད་པས། མེ་ཤིང་རློན་པས་མེ་འབར་ཡ་མི་འདུག་བྱས་ཙང་ངས་དེབ་འདི་གས་ཁྱེར་བྱས་མེ་ཁ་གསོ་ཡ་བྱས་པ་ཡིན། ཚུར་ལངས། རང་གིས་མེ་ཁ་གསོ་ཡ་བྱས་པ་ཡིན། འོ། དེབ་ག་མེ་ཁ་གསོ་མཁན་ཡོད་རེད་པས། ཚུར་ལངས། རང་མེ་ཁ་གསོ་ཡོད་མེད་ངས་དེབ་ག་གསོ་མཁན་ཨེ་ཡོད། ཤོག་གུ་ཏོག་ཙམ་ཞིག་རེད་པ། སྒེའུ་ཁུང་ཁ་སྦྱར་བ་ལ་ནི་ཕན་ཐོགས་ཡོད་མ་རེད། སྒང་ནས་སྤྲད་པའི་དེབ་ཆུང་འདི་ཚོ་ལས་སྐྱོ། དེབ་དེ་ཚོ་ངས་རྫོང་གྲོང་དཔེ་མཛོད་ཁང་ནས་གཡར་ཡིན་ད་མི་ལ་ཕར་སྤྲད་དགོས་རེད། སྐད་རྒྱག་གར་གཏོགས་ཨ་ཅག་ཅོག་ལ་གླ་ཕོགས་མང་པོ་འདི་འདྲ་ཡོད་རེད། གླ་རྒྱབ་སོང་ན་ཉོན་འདང་མ་རེད་པས་ཨ། དེ་ཚོ་ཁྲོམ་ནས་ཉོ་ཡ་ཡོད་རེད་པས། པར་ཤིང་དེ་ཚོ་ཉར་ཚགས་བྱས་དང་རང་གིས་ཤེས་ཀྱི་ཡིན་པས། ཨ། ག་རེ་རེད། འགྲིག་ཤག་འགྲིག་ཤག་ང་རང་དང་བཤད་ལོང་མེད། མ་གཞི་ནས་ངའི་ཆོག་མཆན་མེད་པ་ངའི་ཅ་ལག་ལག་པ་འཆང་ཡ་ག་རེ་རེད། རང་གི་བྱེད་སྟངས་དེ་ག་འདྲས་རེད། རང་གིས་ང་རྐུ་མ་རེད་ཟེར་གྱི་ཡོད་པས། ཀུང་ཆོན་ཀྲེན། རང་གིས་ཀན་ཚང་ལ་རུས་སྐལ་མེད་པའི་སྤུ་གུ་གཉིས་ཁྲིད་ཡོང་ནས་ངས་རང་ལ་གས་ལབ་ནས་ད་དུང་ང་ཚུར་ཅིག་བཤད་ག་བྱས། རང་སྐད་ཆ་ད་ས་རེད། མི་ཚང་གཅིག་མི་ལ་སྐད་ཆ་ངན་པོ་དེ་འདྲས་བཤད་དགོས་ཨ་ཡོད། ག་རེ་ཀན་ཚང་དང་འབྲེལ་བ་མེད་པ། ངའི་སྤུ་གུ་ག་རེ་བྱས་འདུག་ག་རེ་བྱས་ཡོད་མེད་རང་སོ་སོས་འགན་འཁྲི་ག་རྒྱུགས། ཤོག་རྩ་ཅིག་གི་བ་འདི་འདྲས་བྱེད་དགོས་ཨ་ཡོད་གོ། བཤད་ག་མ་བཤད་ག་བཤད་མེད་ཟེར་གོ་རེད་པ། བྱས་ན་ཁ་ལག་ཟ་མི་དགོས་ལ། ཉལ་མི་དགོས། འདུག་སེ་ལངས་སྡོད། བཤད་ག་མ་བཤད་ག་ཚུར་ལངས། ཨ། ཡང་རང་གི་ཨ་ཅག་དང་རྩིས་རྒྱབ་པས། ཨ་ཅག་དང་རྩིས་རྒྱབ་ཡ། སྤུ་གུ་འདི་ཆེད་དུ་མ་རེད་པས། ཨ་ཙི། རང་འདི་ལས་མགྱོགས་སུ་ལྟ་ག་རྒྱུགས་ད། ག་རེ་ཡིན་ལྟ་ག་འགྲོ་རེད། མི་ཚོ་སྤུ་གུ་སློབ་གསོ་རྒྱག་དགོས་རེད། ང་ལྟ་ག་ཕྱིན་ཅང་བཅུག་རེད། བཤད་མེད་ཟེར་གོ་རེད་པ། བསམ་པ་ག་རེ་གཏོང་གི་ཡོད་ཨ། རང་བཤད་མེད། ཁ་ལག་ཟ་ག་རྒྱུགས། ཁ་ལག་ཟ་མི་དགོས་ལ། ངས་ཉན་མི་དགོས། མུ་མཐུད་འདུག་སེ་ལངས་བྱས་སྡོད། གོ་བྱུང་ངས། ཨ་མ་ལགས། ང་གཅིན་པ་ཕོག་གི། འགྲོ་ཆོག་མ་ཡོང་། རྐུབ་ཐུག་མི་འདུག་རྐུབ་ཐུག་མི་འདུག་ན། ད་ང་དགུ་ཐུག་ནང་བཏང་ཤོག་ངས་བཤད་ཆོག་ངས་སྒོ་ང་ཁ་ཤས་ཤིག་འཁྱེར་བ་ཡིན། སྒོ་ང་འཁྱེར་བ་ཡིན། རང་གིས་མིའི་སྒོ་ང་འཁྱེར་བྱས་ག་བྱེད་ག་ཨ་ནེ་བྱ་དེ་ཁ་ཤས་གསོས་ཤག་ལྐོག་ལ་དངུལ་དང་བྱི་ཙི་འདུག་ཨ་ནེ་ཨ་མ་ལགས་ལ་ཨ་ཡེས་བཤད་ཙང་ང་ནས་འཁྱོག་མི་འདུག་བྱས་ཙང་ངས་སྒོ་ང་ཁ་ཤས་འཁྱེར་བྱས་ཨ་ནེ་རླུང་ལངས་པ་ཡིན། རང་ཡིན་ན། ཨ་མ་ལགས། སྐུ་རླུང་མ་གནང་དང་། སྐུ་རླུང་མ་གནང་དང་། བུ། རང་འཚུབ་འཚུབ་བྱས་ནས་བྱས་པ་རེད། ཡིན་ནའི་རང་གིས་རྐུ་མ་རྐུ་ཡ་ལས་ཀ་དེ་འདྲ་བྱེད་ཉེན་ཡོད་རེད་པས། ཨ་མ་ལགས་ཁྱེད་རང་མ་བཞུགས་དང་། མ་བཞུགས་དང་། ཡང་མེད་ན། ཁྱེད་རང་གིས་ང་ཉལ་གནང་དང་། དེ་འདྲ་གནང་ན་རླུང་འཇགས་འགྲོ་གི་རེད། རང་སོ་སོའི་ནོར་བུ་ཤེས་ཀྱི་འདུག་གས། ཤེས་ཀྱི། རྗེས་མ་བྱེད་ག་མ་བྱེད་ག་བྱེད་ཀྱི་མེད། ཡར་ལོངས། ཡར་ལོངས་བྱེད། ཨ་ནེའི་རྩ་ལ་མགོ་ན་ལག་པ་འགྲོ། ཤོག་ཤིག་ཤོག་བྱེད། ཚུར་ལ། ངས་བུ་ཁྲིད་པ་ཡིན། ཚང་མ་བུ་གིས་ཁྲིད་མི་འདུག་བུ་གིས་རང་ལ་དགོངས་དག་ལབ་ཀྱི་རེད། ཤོག་ཤིག་ལབ། ད་འགྲིག་འགྲིག་སོང་། གཡུག་ཞོག་སྤུ་གུ་འདི་སྡུག་སྟེར་ཙམ་གྱིས་གཅིག་བཏང་ཞིག་རེད་མི་འདུག་ཆེན་པོ་ཆགས་སོང་ན་འཇོན་ཐང་ཆེན་པོ་ཞིག་ཆགས་པ། འདི་འདྲ་ག་ནས་ཞུ་ཕོད་པ། ཅེ་ཅེ་བཤད་གོ་ཆོད་མེད། ང་དགོངས་དག་ལབ་མེད། ལབ་མེད། ཡེ་གོར་ཅག་ལ་ཅག་ལ་ཚུར་ཤོག་ལྟོས་དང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 ་། ཚུར་ལ། ངས་སྤུ་གུ་ཡག་པོ་བཅུན་ཐུབ་མི་འདུག་ངས་རང་ལ་དགོངས་དག་ལབ་ཆོག་སེམས་མ་ཤོར་ཨ། གཡུག་ཞོག་གཡུག་ཞོག་འདི་འདྲ་ལབ་དགོས་ཡོད་མ་རེད། སྤུ་གུ་རེད་པ། སྤུ་གུས་མི་རྒན་པའི་རྩ་ནས་སྦྱང་མགྱོགས་རེད། ང་ཚོའི་དམག་སྤྱི་རྒན་ལགས་དཔའ་བོ་རེད་ད། མི་མདུན་ལ་དཔའ་བོ་དང་རྒྱབ་ལོགས་ཞི་མི་དང་གཅིག་པ་རེད། རང་གི་ངུ་སྟངས་དེ་གཅིག་ལྟོས་དང་། ང་ངུས་མེད། ངུས་མེད། བློ་ཁྲིམས། ག་པར་ཉན་པ། མ་སྡོད། དངོས་གནས་དཔའ་བོ་རེད་ཤག་གྱོང་པོ་བྱུང་། གནའ་རབས་ལ་ཕྱུག་པོ་བཅོམ་བྱས་དབུལ་པོར་རོགས་པ་བྱེད་མཁན་ལ་རྒྱལ་ཁམས་འགྲིམ་པའི་དཔའ་བོ་ཟེར། ཁྱིམ་སྲུང་རྒྱལ་ཁབ་བྱེད་མཁན་ལ་མི་རིགས་ཀྱི་དཔའ་བོ་ཟེར། ཧ་ཙི། ལྐོག་ལྐོག་སུད་སུད་བྱས། མིའི་སྒོ་ང་རྐུ་མཁན་གྱི་དཔའ་བོ་དེ་འདྲས་ང་ད་རེས་མ་གཏོགས་གོ་མྱོང་མེད་ད། རང་ཡིན་ན། རང་དཔའ་བོ་ག་འདྲས་ཅིག་ལ་བརྩི་དགོས་རེད་ཨ། ཝེ། ཤིན་ཅང་དམག་ཁུལ་གྱི་དམག་སྤྱི་ཝང་ལགས་ངོ་ཤེས་ཀྱི་ཡོད་པས། ཀྲུང་གོ་གསར་པ་དབུ་མ་བརྙེས་གོང་ལ་དམག་བརྒྱབ་རྗེས་དགྲ་བོ་ག་ཚོད་བསད་མེད་ཤག་ཀྲུང་གོ་གསར་པ་དབུ་བརྙེས་པའི་རྗེས་ལ་དམག་ཚོགས་ཁྲིད་ནས་ཤིན་ཅང་ལ་བཅའ་སྡོད་བྱས་གསར་སྦོལ་བྱས་ནས་ཇག་པ་དྲག་གནོན་གནང་། ཀྲུང་གོའི་ཞི་བདེ་དང་བརྟན་ལྷིང་སྲུང་ཐུབ་པ་རེད། འོ་དེ་དཔའ་བོ་ཟེར། རང་གི་བྱེད་སྟངས་དེ་དཔའ་བོ་རེད་པས་ཨ། དོན་དག་དེ་འདྲས་མིའི་མདུན་ལ་སྔོན་ལ་བཤམས་ནུས་པའི་གྲས་མ་རེད། ཁྱེད་རང་གིས་ང་འཕྱ་སྨོད་གནང་གི། དོན་དག་འདི་གཉིས་གཅིག་པ་མ་རེད། ངའི་ཨ་མ་ཨོ་ཡོན་ཤེས་ཀྱི་ཡོད་མ་རེད། རང་གི་ཨ་མ་ཨོ་ཡོན་ཤེས་མཁན་དེ་རང་རེད་མ་གཏོགས་མི་གཞན་དག་མ་རེད། རང་བསམ་བློ་གཏོང་དང་། རང་གིས་དེ་འདྲས་བྱས་མིན་ན། ཨ་མ་མིའི་མདུན་ལ་མགོ་བཀྱག་བཀྱག་ག་འདྲས་བྱེད་དགོས་རེད་ཨ། ངས་རང་ལ་བཤད་འོང་། ཕོ་མགྱོགས་པོ་ཟེར་ཡག་དེ་ལས་ཀ་ག་རེ་བྱས་ནའི་དྲང་པོ་དྲང་བཞག་དང་ཁ་གསལ་གཏིང་གསལ་ཐོག་ནས་བྱེད་དགོས་རེད། རང་གིས་དེ་འདྲས་བྱས་པ་ཡིན་ན་རྗེས་མ་འཇོན་ཐང་ཡོད་མཁན་ཆགས་རེད་པས། རང་གི་གཤིས་ཀ་དེ་འགྱུར་ལྡོག་ཡག་པོ་བཏང་མི་འདུག་ཨ། ངའི་བཀའ་ལ་ཉན་བྱས་ཡར་ལོངས། ཡར་ལ་རྒྱུགས། མིག་ཟུམ། ནང་ལ་རེད། རྒྱུགས་ཤར་གློད། གཅིག་གཉིས་གཅིག། པཱ་ལགས། ག་རེ་ཟེར་ཡོད། གནམ་དེ་དངོས་གནས་ཆར་པ་ཁྱོན་ནས་བཏང་གི་མི་འདུག་ཨ་ཙི། རང་ག་རེ་བྱེད་ག་ཡོང་པ། བཟོ་གྲྭ་ལས་མཚམས་བཞག་སོང་། ལས་མཚམས་བཞག་སོང་ཨེ། ག་རེ་ཡིན་ན། ཚང་མ་ཚུར་བསྡུས་པའི་བཅར་དུས་སུ་བཞུར་ཙང་སྤུས་ཚད་ག་པར་ཚད་ལོན་གྱི་རེད། ངས་སྔ་ས་ནས་ཚན་རིག་དང་མཐུན་པའི་ལས་ཀ་མ་བྱས་པ་ཡིན་ན། གནས་ཚུལ་ལྷག་རེད་བཤད་བྱུང་ང་། ཨ་ཙི། གཉེར་འདིའི་སྐོར་གསུངས་མ་རེད། ང་དེང་གི་སྟག་ཟུར་ལ་ནས་ལོག་ཡོང་བ་ཡིན། ཞིང་ཁའི་ནང་ལ་མྱུ་གུ་ཞིག་ད་སྐྱེས་ཤག་ང་ཕྱིན་པའི་རྗེས་ལ་ཁྱེད་རང་སྐུ་ངལ་གསོས་མེད་པས། ཨ་ཙི། ཉི་མ་དེ་གའི་ཕེབས་བསྡད་བྱས་ང་གཡོལ་ཡག་ཆེད་དུ་ཡིན་པས་ཨ། ངས་གཡོལ་མེད། ངས་ཁྱེད་རང་སྐུ་ལས་ཁག་རེད་བསམ་བྱུང་། ད་དུང་ཁྱེད་རང་ལ་པུས་མོའི་ནད་དེ་བྱས། སང་ཉིན་ནས་ང་ལས་ཀ་ཞིང་ལས་བྱེད་ག་ཡོང་གི་ཡིན། རང་གི་བཟའ་ཟླ། ཨ་ཙི། ངས་སྔ་ས་ནས་བཤད་པ་ཡིན་པ། གཡུལ་སར་བསྐྱོད་འོས་ན་ཕ་བུའི་དམག་ལ་བརྟེན་ས། པཱ་ལགས། པཱ་ལགས། ལོ་ཏོག་སྐྱེས་ཤག་སྐྱེས་འདུག་པས། ག་ལེ་ཡིན་ད། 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 བཏབ་ཡོང་། ཅག་ང་ཚོའི་པད་སྲིད་ལགས་ལ་ལོ་སྟོང་ཕྲག་རིང་ལ་ལོ་ཏོག་སྐྱེས་ཡོད་དང་པོ་རེད་ད། འདི་འདྲའི་ཡ་མཚན་རེད། ཡ་མཚན་ལ། དངོས་གནས་ཡ་མཚན་རེད་ད། ད་ཁྱེད་རང་ཚོ་ག་རེ་བཤད་ཡ་ཡོད་ཨ། རྦད་དེ་གོ་སོང་། རང་ཤོད་དང་། ས་ཆ་འདི་འདྲའི་ཅིག་སྒང་ལ་རང་གིས་ལོ་ཏོག་བཏབ་ཅིག་སྐྱེ་ཐུབ་རེད། མ་རེད། ཤར་ན་རང་གིས་རྡོའི་སྒང་ལ་མེ་ཏོག་བཏབ་རྩིས་ཡོད་ཨ། རྡོའི་སྒང་ལ་མེ་ཏོག་སྐྱེ་གི་ཡོད་ནའི་ངས་བཏབ་རྩིས་ཀྱི་མ་རེད། བལྟས་བསྡད་པས་མ་གཏོགས་བེད་སྤྱོད་མེད་པ། རེད་རེད་རེད། ངས་ས་ཆ་འདི་འདྲས་ལ་བློ་གཅིག་སེམས་གཅིག་ངང་ལོ་ཏོག་བཏབ་དགོས་རེད། ཅོ་ཉོ་ཆེ། ད་ཁྱོད་རང་ག་རེ་བཤད་ཡ་ཡོད་ཨ། ཙུའུ་ཁྲེན། ད་ནི་ངའི་བློ་ལ་ཞེ་དྲག་ཕྱིན་མ་སོང་། རང་གི་དེ་མྱུ་གུ་ཐོན་པ་ཙམ་ནས་ད་ལྟ་འབྲས་བུ་སྨིན་རྒྱུ་རེད་ད། ཨ་ཙི། ལྟོས་དང་ལྟོས་དང་། མྱུ་གུ་ཐོན་མེད་པ་འབྲས་བུ་མ་སྨིན་ཡག་སེམས་ཁྲལ་བྱེད་དགོས་ཡོད་རེད་པས། ད་ག་རེད། འབྲས་བུ་སྨིན་དང་མ་སྨིན་རང་གིས་ཤེས་པ་བརྩི་ཡག་ཡོད་མ་རེད། དེ་ཚོ་གནམ་གཤིས་ལ་ལྟ་རྒྱུ་རེད། གལ་སྲིད་གནམ་གཤིས་ཡག་པོ་བྱུང་བ་ཡིན་ན་རང་ལ་གཞི་ནས་འབྲས་བུ་བསྡུ་ཡག་ཡོང་གི་རེད། དེ་ལྟོས་དང་། ཨ་ཙི། ཅོ་ཉོ་ཆིང་ཟེར་མཁན་དེ་ཡིན་ན། ཁྱོད་རང་གི་ཁ་བརྡ་ངན་པ་དེ་ང་ཚོ་འདི་གའི་གས་ཏར་ཏར་ཟེར་ཡག་པོ་འཐེན་དགོས་འདུག་བ། ཙུའུ་ཁྲེན། རང་ལྟོས་དང་། མྱུ་གུ་འདི་གས་ད་ལྟ་སྐྱེ་འགྲོ་རེད་དེ། རྦད་དེ་རྙིད་ཚར་ཤག་ཆུ་མ་བཏང་བ་རང་རེད། རང་ཤོད་དང་། ད་ལོའི་གནམ་གཤིས་དེ་ག་འདྲས་ཡིན་ན། དུས་རྒྱུན་ཡིན་ན་ཆར་པ་དུས་དུས་པ་བབས་ཀྱི་རེད། ཡིན་ནའི་ད་ལོ་ཆར་ཐིགས་གཅིག་བབས་ཉན་མི་འདུག་བྱས་ཙང་། ད་དུང་ཟླ་ཕྱེད་ཙམ་ཆར་མ་བབས་པ་ཡིན་ན། རིའི་སྒང་གི་མྱུ་གུ་འདི་གས་ཕར་བཞག་རི་གཤམ་གྱི་མྱུ་གུ་ཡིན་ནའི་སྐམ་རྒྱུ་གཏན་འཁེལ་རེད། མ་ཚད། སྟག་ཟུར་ལགས་སུ་ག་འདྲས་ཅིག་ལ་ཟེར་གྱི་ཡོད་མེད། ངས་རང་ལ་སྔ་ས་ནས་བཤད་པ་ཡིན་པ། འདི་སྟག་གི་སྒལ་པའི་སྒང་སྤུ་དང་གཅིག་པ་རེད། གལ་སྲིད་ལྷའི་དབང་པོ་བརྒྱ་བྱིན་གྱི་མགོ་ལ་ཐོག་བཏང་པ་ཡིན་ན། རྔམ་བརྗིད་མ་གཏོགས་གྲོང་ཚོ་ཆག་སྒོ་ཡོང་ཡ་ཉེན་ཁ་ཡོད་རེད། ད་འགྲིག་ཤག་གང་བྱུང་མ་ཤོད་དང་། འཇིག་རྟེན་འདིའི་ཐོག་ལ་མི་ངན་དང་སྒེར་གཉེན་པོ་མཐོང་མྱོང་། ཡིན་ནའི་ངས་ཨ་འདྲ་མཐོང་མ་མྱོང་། འདི་གླང་དར་དེ་ཚོས་ འཁྲུལ་སྣང་སྐྱེས་པ་ཞིག་རེད། ཙུའུ་ཁྲང་། ང་ཚོ་རང་ད་ག་པར་སྐྲག་གི་རེད། རང་ནི་དམག་མི་10000་གི་སྣེ་ཁྲིད་ནས་དགྲ་བོ་རྩ་མེད་བཟོ་མཁན་གྱི་དམག་དཔོན་ཆེན་མོ་རེད། ལྷ་འདྲེས་རང་མཐོང་བ་ཆ་བཞག་ནས་གཡུལ་བཅས་འགྲོ་གི་རེད། ང་ཚོ་ནི་མི་ཚེ་གཅིག་ཞིང་ལས་བྱེད་མཁན་གྱི་འོ་ད་སོ་ནམ་པ་རང་ཡིན། འཛེམ་ཟོན་བྱེད་ཡ་མ་གཏོགས་འདྲ་མ་འདྲ་བྱེད་ཉན་གི་མ་རེད། ཨ་ཡ། ད་འགྲོ་གི་ཡིན་དོ། ཨ་ཙི། ཡ་འགྲོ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 ། ཅོ་ཅོ་ཅོ། ཨ་ཙི། ཨ་ཙི། འདི་འདྲ་བྱེད་ཡོང་གི་མ་རེད། ཨ་ཁུ་ཉོ་ཅི། ཨ་མེ། གཡུག་ཤོག་དེ་ལས་ང་རང་ཚོ་བྱེད་དོ། ཁོ་རང་ཚོ་འགྲོ་རུ་བཅུག་ཤོག་རེད་གོ། ཅོ། ང་རང་ཚོ་བྱེད་དོ། ག་འདྲ་བྱ་རེད། ཆུ་བཙལ་དགོས་གི། རིའི་སྒང་ལ་ཆུ་ཡོད་རེད། སྡོད་ཨ། ཡ་ཡ། སྡོད་སྡོད་ད་དེ་ད་ད་དེ་ད་ད། བློ་མཐུན་ཚོ་ཤོག་ལྟོས་དང་། འདི་སྟག་གཟུག་ལགས་བྱས། འདི་ཁྲིད་ཀྱི་ལག་དེ་བྱས། འདི་རིའི་སྒང་ནས་ཡོང་པའི་ཆུ་དེ་རེད་ད། ཆུའི་འབབ་དེ་རི་ལས་དམའ་ཡོད་པ་ང་རང་ཚོས་ག་འདྲས་གཏན་འཁེལ་བྱས་པ་རེད་ཟེར་ན། བློ་མཐུན་དམག་དཔོན་ཆེན་པོ་ལགས། དེའི་ཚད་བྱས་པ་མ་རེད། འདུག་སེ་བལྟས་པ་ད་ག་ཤེས་ཀྱི་འདུག་ངས་རང་ལ་བཤད་འོ། རང་རྐང་གཅིག་རུང་རེད་མ་གཏོགས་སྤྲེལ་རྒན་མ་རེད་ད། རང་ལ་སྤྲེལ་རྒན་ནང་བཞིན་གྱི་གསེར་མིག་ཡོད་བསམ་གྱི་འདུག་གས། ཨ་ཙི། ང་གསེར་མིག་ཡོད་ཟེར་ཞུ་ནུས་མི་འདུག་ཡིན་ནའི་ང་ལོ་ཁ་ཤས་ཤིག་ཞིང་ཁ་བཏབ་མྱོང་ཡོད་ཙང་ཉམས་མྱོང་དེ་འདྲ་ཞིག་ད་ཡོད། རེད་པ་ཨ་ཁུ། ད་ག་རེད། ཤིང་གི་གྱོང་དེར་ཆ་གཅིག་འདུག་ཨའུ་ཉེའུ་ཅིན་གྱིས་རིའི་སྒང་ཆུ་མེད་ཙང་ལོ་ཏོག་སྐམ་འགྲོ་བྱེད་ཀྱི་ཟེར་གི། དེ་འདྲ་རེད་པས། ཨ་ཅག་མྱུ་གུ་ཞིག་ད་བེད་སེབ་ཆགས་ཚར་ཤག་ངས་དེའི་སྔོན་ནས་དཀའ་ལས་དེ་འདྲ་རྒྱག་གི་མ་རེད་བསམ་བྱུང་། ད་ད་གཟིགས་དང་། དཀའ་ལས་ག་ཚོད་བརྒྱབ་ནས་སྟོང་པ་ཆགས་ཤག་གང་སོང་མ། དམག་མ་བརྒྱབ་གོང་ལ་གང་བྱུང་མང་བྱུང་བཤད་བྱས་དམག་སེམས་དཀྲུག་དམག་སའི་ཐོག་ལ་ཡིན་ན་ངས་རང་སྲོག་ཐོག་བཏང་ཚར་བ་རེད། ཨ་མ་ལགས། གཟིགས་དང་། ཡང་སྐུ་རླུང་བཞེངས་སོང་། ང་ཁྱེད་རང་སྔ་བ་མ་རེད་མ་གཏོགས་སྔ་ས་ནས་ཐེངས་བརྒྱ་ཕྲག་ཁ་ཤས་བཤད་པ་ཡོད། སྟག་གཟུག་ལགས་དེ་མཐོ་ཙམ་ཡོད་རེད། ཁྲིད་ཀྱི་ལགས་དེ་དམའ་ཙམ་ཡོད་རེད། ཡིན་ནའི་མ་ཤེས་པ་ཅིག་ལ། ཆུ་མགོ་དེ་རི་དེའི་སྒང་ནས་མར་ཡོང་གི་ཡོད་རེད། ང་ཚོའི་ས་ཞིང་འདི་སྟག་གཟུག་ལས་སྐྱིད་པོ་བསྡད་ཡོད་ཙང་། རིའི་སྒང་གི་ཆུ་དེ་འཐེན་ཐུབ་མ་རེད་ཟེར་ཐུབ་ན་ང་ཡིད་ཆེས་ཀྱི་མི་འདུག་དབུ་ཁྲག་ལ། དབུ་ཁྲག་ལ་དཔེ་རེད་ཤག་ཨ་ཁུ་ཉེའུ་ཅིན་ལ་དབུ་ཁྲག་ལ། འོ་ཡ། བློ་མཐུན་དམག་དཔོན་ཆེན་པོ་ལགས། ང་ནངས་ཉིན་ཞལ་རྩོད་སྐྱོན་མ་རེད། སང་ཉིན་ནས་བཟུང་ངས་ཞིང་ལས་ཡག་པོ་བྱེད་ག་ཕྱིན། ལས་ཀ་ལ་ཟིང་རྒྱག་པ་ཡོང་མ་ཡོང་། ཨ་ཙི། ཁྱེད་རང་གཉིས་ཡིན་ན། མཇུག་སྡོམ་རྒྱབ་ཡ་ལ་དངངས་སྐྲག་བྱུང་མ་རེད། རི་མགོ་ཐོག་ཡོད་ད། ཆུ་མགོ་ཐོག་ཡོད། ཚད་བརྒྱབ་ན་ཤེས་མ་རེད་པས། ཅི་རོ། ལགས། ཨ་མ་ང་ཚོའི་ནང་གི་ཆབ་སྲིད་དབང་ཡོད་རེད་ཟེར་བ། ཧ། བཤད་སྟངས་ད་ག་རེད་ད། ཆབ་སྲིད་དབང་ཡོད་ལགས། དེ་ཕེབས་དང་དེ་ཕེབས་དང་། ཁྱེད་རང་གིས་ངའི་འཆར་གཞི་དེ་གཅིག་གཟིགས་དང་། ཞིབ་དཔྱད་གནང་རོགས། ངས་ཞིབ་དཔྱད་བྱེད་ཐུབ་ཡོད་ན་ང་ཡི་སྤྲེལ་སྐད་ཆ་རུང་བ། ཨོ། གར་ས་ལྟོས་ཨ། སྤྱི་ཆས་གཅིག་གིས་ཆུའི་མཐོ་ཚད་འཇལ་ཐུབ་ཟེར་གི། དེའི་མིང་ལ་ལྟོས་ཨ། གར་ས། ཆུ་ཚད་འཇལ་ཆས། ཨོ་ས། ཆུ་ཚད་འཇལ་ཆས་ས། ཆུ་ཚད་འཇལ་ཆས། གཞི་ནས་དྲན་སོང་། མ་འོངས་པ། དེའི་ལོ་ཏོག་བྱས། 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 དེའི་ལྕང་མ་བྱས། དེའི་ལྕང་མ་བྱས། སྟག་གཟུག་ལགས་དེ་སྔོ་ལྗང་བྱས་བྱས་བྱས་ད། དེ་ད་རང་པ་པ་ག་ད་བྱས་ཤག་ཅོ། ཅོ། ཨོ་ཧྲ། ཅོ་རང་ཡག་པོ་ཞིག་ལས་ཤག་ངས་ཅོ་རང་སྟག་གཟུག་ལའི་སྐོར་བཤད་ཡ་ཡོད། ཨ་ལས་གོ་ད། ང་རང་གཉིས་བསམ་སྟངས་དང་གཅིག་པ་རེད་ཤག་ངས་སྟག་གཟུག་ལའི་དོན་དག་བཤད་འོ་བསམ་བྱུང་། མ་རེད། ངས་ལ་ངས་བཤད་པ། ཨ་ལས་ང་བཤད་བཅུག་ད། འདི་གལ་ཆེ་ཡོད། གྲོགས་པོ། ཡོང་ང་ཡོང་ང་། རང་གིས་ཐབས་ཤེས་གང་ཡོད་བཏང་བྱས་གཙོ་གནད་ཆུ་ཚད་འཇལ་ཆས་ཤིག་རག་པ་བྱེད་ད། ཆུ་ཚད་འཇལ་ཆས་ཤེས་ཀྱི་རེད་པ། ཅ་ལག་ག་རེ་རེད། ཨ་ཙི། ད་གཡུག་ཞོག་རང་གིས་ཤེས་མ་རེད། དེ་སྔོན་ཤིང་ཅང་ལ་བཟོ་གྲྭ་བཙུགས་དུས་བེད་སྤྱོད་བཏང་ཡག་དེ། འཕྲུལ་འཁོར་དེ་ཕ་གིར་བཙུགས། འདུག་བལྟས་ཙམ་གྱིས་མཐོ་དམན་དང་ཁོད་སྙོམས་ལོས་ཡོད་མེད་ཚང་མ་ཤེས་ཀྱི་མ་རེད་ཨ། རང་གིས་ཨ་ཅེ་ཇུ་ཅོག་ལ་རྫོང་ནང་ལ་མེད་ན་གྲོང་ཁྱེར་ནང་ལ་དང་། གྲོང་ཁྱེར་ནང་ལ་མེད་ན་ཞིང་ཆེན་ནང་ནས་གང་ལྟར་ཐབས་ཤེས་ཡོད་ཚད་བཏང་བྱས་རག་ཐུབ་པ་བྱེད་རོགས། གལ་སྲིད་མ་རག་པ་ཡིན་ན་ངས་རང་བཀག་སྐྱིལ་བྱས་ནས་ཉེས་ཆད་གཏང་གི་ཡིན། ཅ་ལག་འདི་ག་རེ་བྱེད་མཁན་ཡིན་པ། འདི་རང་ཇུས་གཏོགས་བྱེད་མ་ཤེས། ང་བེད་སྤྱོད་གཏང་དགོས་ཡོད། མགྱོགས་ཟིན་ད། ཡ་ཡ། ཅོ། ངེད་ལ་མ་འགྲོ་ད། ངས་ཅོ་ལ་སྐད་བཤད་ཡོད། ཨ་ཙི། ང་སྟག་གཟུག་ལགས་ལ་ལས་ཀ་ཞིག་རག་ཡོད། ཚུར་སླེབས་སོང་ན་བཤད་ཆོག་ཤེས། འགྲོ་ཡིན་ད། ཨ་ཙི། ག་རེ་ཡིན་པའི་ཁུལ་རེད། ཀན་ཙུའུ་ཁྲང་ཟེར་མཁན་དེ་ཡིན་ན་ངའི་མི་ཚེ་གཅིག་གི་རྟེན་འབྲེལ་དང་ཁྱད་མི་འདུག་དམག་དཔུང་ནང་བསྡད་དུས་གོ་གནས་ང་ལས་རིང་པོ་ཅིག་མཐོ་ཡོད་ཙང་སྒོ་རྒྱག་ཡ་ཡོད་མ་རེད། ང་ལེན་ཧྭ་གྲོང་ཚོར་སླེབས་འདུག་ཡང་ངའི་རྗེས་ལ་ཡོང་བྱས་ང་སྒོ་རྒྱག་ཡ་མེད་པ་བཟོ་གི། གཉའ་གནོན་བཏང་མཁན་ཡོད་ན་ངོ་རྒོལ་བྱེད་མཁན་ཐོན་བྱས་འཐབ་རྩོད་བྱེད་མཁན་ཡོད་རེད། མི་ཚེའི་མཚན་ཉིད་རིག་པ་འཐབ་རྩོད་ཀྱི་མཚན་ཉིད་རིག་པ་རེད་པ། རང་གིས་འཐབ་རྩོད་བྱེད་མཁན་ཡིན་ན་ཡིན་གཅིག་སྤོབས་པ་མཐོན་པོའི་ངང་ནས་འཐབ་རྩོད་བྱ་དགོས་རེད་ད། ངས་འཐབ་རྩོད་བྱེད་ཀྱི་ཡོད། རྦད་དེ་འཐབ་རྩོད་བྱས་བསྡད་པ་ཡིན། དེ་རིང་ཡང་འདྲེ་ཞུགས་པ་ནང་བཞིན་གསར་སྤོས་བྱས་འོང་ཡོད། རུ་ཁག་ནང་གི་ལས་འགན་འགྲུབ་མི་འདུག་ཧྲེང་ཡོན་མང་པོ་བསམ་འཆར་བྱུང་རྗེས་ང་འཚོལ་ག་ཡོང་གི། ཡིན་ནའི་མི་ཁ་ཤས་ཀྱིས་ཅོག་རྗེས་ལ་དྲངས་གི། ཁོང་བློ་མཐུན་རྙིང་པ་དང་གསར་བརྗེ་རྙིང་པ་ཡིན་ནའི་འགག་རྩའི་དུས་ལ་གོང་རིམ་གྱི་སྲིད་བྱུས་ལག་བསྟར་མ་གནང་ཡག་ག་རེ་ཡིན་ནའི། དེ་རིང་ཡང་ག་རེ་ར་ཤི་བསམ་ཡིན་ན། རང་གིས་གོང་རིམ་ལ་ཡ་ཆུ་ཚོད་བཅད་བྱས་དགོས་ཡོད་ཟེར་ལབ་བཅུག་ཉེར་བཞག་ཕྱི་ལ་ཡ་རྩད་ཞིབ་ཐིག་ལེན་བྱེད་མཁན་ཡིན་ས། ཡང་ཟིང་ཆེན་པོ་ལངས་ཀྱི་རེད། ཡོང་མ་རེད། ད་རེས་ཡིན་གཅིག་ཁོང་ཚུད་ཚོད་ཐུབ་བྱེད། ང་ཡང་དེ་འདྲས་འཇོན་མི་འདུག་ཨ། རང་གིས་འཇོན་མདོག་ཁ་མ་རེད། རང་གིས་ཚོད་འཛིན་མ་ཐུབ་པ་ཡིན་ན། ངས་རང་ལ་བཤད། ཧྲི་ཀྲང་རང་དང་ཧྲུའུ་ཅི་ངའི་ལས་ཀ་བྱེད་བདེ་པོ་ཡོད་མ་རེད་ད། བྱས་ན་ག་འདྲས་བྱེད་དགོས་རེད། མི་གཅིག་གིས་གསུང་ཁ་ཐེབས་ཡིན་ན་ཏན་ཏན་ཕན་ཐོགས་རེད། སུ་རེད། ངའི་དབུ་ཁྲིད་རྙིང་པ། ངའི་རྒན་ལགས་རེད། སུ་ཡིན་པ། འགྲུལ་པ་ཡིན། ཆུ་གང་དེ་དང་། ཁྲིད་དང་ཡོད་སོ་སོའི་ལུགས། གཅུང་པོ། རང་ག་རེ་བྱེད་ཀྱི་ཡོད་ཨ། ངའི་ནང་གི་ཁ་སྤྲོད་རི་དེ་མཐོང་བྱུང་བས། རེད། ཨོ། མཐོང་བྱུང་། ཧ་ལས་ཡ་ག་རེ་ཡོད་རེད། ང་ཚོའི་ཕ་གིར་ཡོད་རེད། རི་དེ། དེའི་ཁ་ཐུག་དེ་ཡོད་རེད། སྟག་གཟུགས་ལ་ས། ལོ་མང་པོ་ཞིག་མི་མང་ཆེ་གིས་ཕན་ཐོགས་ཡོད་མ་རེད་ཟེར་བ་རེད། དེའི་སྒང་ལ་ལོ་ཏོག་བཏབ་ཡིན་ནའི་སྐྱེ་གི་ཡོད་མ་རེད། ཡིན་ནའི་ང་ཡིད་ཆེས་མི་འདུག་རི་གཤམ་ལ་ཆུ་ཡོད་ཙང་། རི་མགོའི་སྒང་ལ་ཆུ་ཡར་འཐེན། དེ་ནས་རིའི་སྐེད་པ་དེ་ས་སྤོས་བྱེད་འོ་བསམ་བྱུང་། ཡིན་ནའི་རི་ཐོག་དང་ཆུ་ཐོག་ཡོད་མེད་ཚད་འཇལ་ཐུབ་ཀྱི་མི་འདུག་རང་གིས་འདུག་སེ་བཤད་ན་ངས་ཤེས། རང་གིས་བྱེད་ཡག་ལས་ཀ་དེ་རི་ཁུལ་འཚོ་སྐྱོང་བྱེད་ཡག་ལས་ལས་སླ་ཡོད་མ་རེད་ད། ཁྱེད་རང་ཚོའི་གྲོང་ཚོའི་མི་རབས་མང་པོས་སྒྲུབ་མ་ཐུབ་པའི་དོན་དག་དེ་རང་གིས་སྒྲུབ་ཐུབ་འདུག་གས། ང་ཚོའི་མེས་པོ་ཡུལ་ཀུན་གྱིས་རི་བོ་སྤོས། སྤྱི་བོས་ཀྱིས་རྒྱ་མཚོ་བསུབ་ཐུབ་ཡོད་རེད། དཀའ་སྤྱད་འབད་འཐབ་བྱས་ནས་རིག་པ་སྒྲིམ་པ་ཡིན་ན། དོན་དག་དེ་སྒྲུབ་ཐུབ་མ་རེད་བསམ་གྱི་མི་འདུག་ཡག་པོ་འདུག་ཙུའུ་ཁྲང་། རང་གི་གཤིས་ཀའི་ཁ་རི་ཁ་ཐུག་དེ་ད་དུང་འགྱུར་མི་འདུག་ག་ཨ། ཀྲུའུ་ཞི། ཀྲུའུ་ཞི་ཡུས་ཨན། ཁྱེད་རང་རེད་འདུག་ག་ཀྲུའུ་ཞི། ལོ་30་ལྷག་ཙམ་ཐུག་ཡོད་མ་རེད། སྐུ་གཟུགས་བདེ་པོ་ཡིན་པས། བདེ་པོ་ཡིན་ད། ཨ་ཙི་ད་ང་ཀྲུའུ་ཞི་ཀྲུའུ་ཞི་ཟེར་མ་འབོད་ཨ། ཨ་ཙི། བཞུགས་དང་བཞུགས་དང་། རྗེས་མ་ནས་ང་རང་གི་ཀྲུའུ་ཞི་མ་རེད་ད། ང་གཅེན་པོ་ཟེར་འབོད་ཨ། ངས་རང་ལ་ཙུའུ་ཁྲང་ཟེར་འབོད་དགོས། གཅེན་པོ་ཡུས་ཨན། རྩྭ་ཁམ་གོན། རྫུན་ཆས་སྤྲས་ནས། ངའི་གནས་ཚུལ་ཤེས་རྟོགས་གནང་ག་ཕེབས་པས། དྲང་པོ་བཤད་ན། ཁྱེད་རང་ཚོའི་རྫོང་ནས་རང་གི་རི་གསར་སྤོས་བྱས་ལ་ངོ་རྒོལ་བྱེད་མཁན་འདུག་ག་ངས་ཤེས་སོང་། ཁྱེད་རང་ལ་མངགས་ཙང་ང་ཁ་བརྡ་གནང་ག་ཕེབས་པས། ཡིན་ནའི་ད་ལྟ་ངས་རང་གི་ཚབ་བྱས་ཁོང་ཚོར་ཁ་བརྡ་བྱེད་ག་ཕྱིན་དགོས། ཙུའུ་ཁྲང་། རང་གི་བསམ་ཚུལ་དེ་ཞིབ་ཕྲ་བྱས་ང་ཅིག་ཤོད་དང་། གཅེན་པོ་ཡུས་ཨན། ང་ནང་གཉིས་པོ་ལ་ཞེ་དྲག་ཆོད་ཀྱི་ཆོད་ཀྱི། ངས་ཁྱེད་རང་ལ་ཞིབ་ཕྲ་ཞུས་ཆོག་ཡོང་ང་། ཐད་ཐད། ཡོང་ང་ཡོང་ང་། ཡོང་གི་ཡོང་གི། པཱ་ལགས་མོ་ཊ་ཡོང་གི། ཁམས་བཟང་། ཁམས་བཟང་། དུས་ལ་ཡར་ཕེབས་དང་། ཨ་ཙི། དེ་སུ་རེད་ཨ། རྒན་ལགས་བེར་ཀ་དང་། ཁམས་བཟང་ཁམས་བཟང་། ཁམས་བཟང་ཁམས་བཟང་། དམག་དཔོན་ཆེན་པོ་ཁང་ལགས། ཁམས་བཟང་། རང་སུ་ཡིན་པ། ང་ཞིང་ཆེན་ནས་བཏང་པའི་ཐང་སྟོང་ལ་ཐིག་ལེ་འཚོལ་ཞིབ་བྱེད་མཁན་ཡིན། ཁྱེད་རང་གིས་ང་ཞའོ་ཧུ་སི་བོས་ན་འགྲིག་པ། ཁམས་བཟང་། ངེད་ལ་ལག་པ་བཏང་མ་ཤེས། མཇལ་ཆས་འཁྱེར་ཡོད་པས་ཨ། འཁྱེར་ཡོད། མོ་ཊ་ནང་བླུགས་ཡོད། སྟབས་ཡག་སོང་། མ་སྟོན་བྱས། ལགས། འདི་གའི་བཙུགས་ནས་ཚང་མ་ལྟར་བཅུག་དང་། མགྱོགས་ཙམ་ད། ཉེ་བོ། མགྱོགས་ཙམ་ཨ། མགྱོགས་ཙམ་ད། ཡ། ཉེ་བོ། གཟབ་གཟབ་བྱེད་ལ། ག་ལེ་ཡིན་ད། ཟས་ལོས་འཐུང་གི་འདུག་ཨ། ཅོ་མའོ་ཙེ་གཅིག་ལྟོས་དང་། ཨ་ཁུ། ངས་ད་བྱས། ཡུལ་མི་ཚོ། ངས་དེ་རྩད་ཞིབ་བྱས་ཚར། རི་ཆུ་འདི་མཐོ་ཚད། ཏང་སུའུ་ལའི་མཐོ་ཚད་དང་། ངས་དེ་དང་འདྲ་པོ་འདུག་ག་རེ་ཟེར་བ་རེད་ཟེར་ན། ང་རང་ཚོས་རི་ཆུ་འདི་ཏང་སུའུ་ལ་ལ་ཁྲིད་བྱས་ཞིང་ཆུ་བཏང་ཆོག་ག་ཤེས་སོང་ངས། ཡག་པོ་འདུག་ཡག་པོ་འདུག་ཡག་པོ་རང་ཡོང་པ། དང་ཐོག་ང་ཚོས་ཏང་སུའུ་ལ་ལ་ས་བོན་བྱེད་དུས་ཕན་གི་ཡོང་གི་མ་རེད། དེ་ཡོང་གི་མ་རེད་ཟེར་མཁན་བྱུང་བ་རེད་པ། རེད་མ་རེད། ཅིང་ཧྲོ། ལགས། རང་ལ་གང་བཤད་ཡ་ཡོད་པས། ང་བཤད་ཡ་ཡོད་གོ་ཆོག་ཁྱེད་རང་གཟིགས་དང་། ཆུ་ཁྲིད་འོ་ཡོད་ན་ཡིན་གཅིག་ཀུང་སི་ནས་བརྒྱུད་རེད། ཀུང་སི་དེ་ག་འདྲ་ནང་ལ། ཀུང་སི་ཨེ། དེ་ཐབས་ཤེས་ཡོད་རེད། ང་རང་ཚོའི་ཀོང་ཏུང་ནང་ལ་ས་བརྒྱབ་བྱས་ཁོད་སྙོམས་པ་ཡིན་ན། ཆུ་དེ་གས་སྣང་དག་མེད་པ་དེ་ནས་མར་ཡོང་ཐུབ་ཀྱི་རེད། དེ་འདྲ་རེད་མ་རེད་ཨ། རེད་རེད་རེད། གལ་སྲིད་མོས་མཐུན་ཡོད་ན། དེ་རིང་ཕྱི་དྲོ་བསྡད་བྱས་ལས་འགོ་བཙུགས་འདུག་ཉིན་མོ་གསུམ་ནང་ཚུད་ལ་ལས་འགན་གྲུབ་ཐུབ་ཅིག་ཡིན། ཚང་མ་སེམས་ཤུགས་ཡོད་པས། ཡོད། ཨོ་ཡ། ཁག་བགོས་བྱས་ལས་འགོ་ཚུགས། ཡོང་ང་ཡོང་ང་། ང་དེ་འདུག་ཤི་ད། འགྲོ་འགྲོ་འགྲོ། ཡིན་ད། ཞའོ་ཧུ། བསྡད་ཤོག་ད། དམག་དཔོན་ཆེན་པོ་ཁང་ལགས། འདི་ངས་འཆར་གཞི་ཆུང་ཆུང་ཙམ་ཡིན། ད་དུང་འཆར་གཞི་ཆེན་པོ་ཅིག་རང་དང་གྲོས་བསྡུར་བྱེད་དགོས་བསམ་བྱུང་། ལགས། དོ་དགོང་ངའི་ནང་བསྡད་ཆོག་ཤིག་ལགས། ངས་བྱས་རྗེས་འདིའི་ནང་ནས་ང་ཚོ་ཡན་པའི་གྲོང་ཚོའི་ས་ཆ་འདི་གས་ལ་ཡ་འོ་ཅིག་བཏགས་ཡིན་ད། དམག་དཔོན་ཆེན་པོ་ཁང་ལགས། འདི་ནས་འཛིན་བདག་ཤིག་ཨ་ཙི། ཨ་མ། ཨ་མ་མར་ཞོག་དང་མར་ཞོག་དང་། སུས་ཨམ་ར་ལས་ཀ་བྱེད་ཟེར་འདུག་ཡ་མར་ཞོག་དང་། ཨམ་ར་མི་ཐང་པོ་མེད་པ་མར་སྡོད་དང་། གང་ཡོད་མ་རེད། སྒུག་ཙི་སྒུག་ཙི་བྱས་ན་ཡག་ག་ཨ། ཨ་ཙི། དེ་ཚོ་སུས་སྐྱེལ་བྱུང་། ད་དུང་རྐང་འཛུགས་གྲངས་ཀའི་ཚད་ཁ་ལས་སུ། སྟག་ཟུར་ལ་ནས་སྐོར་ཐེངས་དང་པོ་ཡིན། གྲོགས་ཅི་ལྟོས་དང་ས། རྐང་འཛུགས་གྲངས་ཟེར་མཁན་དེ་དངོས་གནས་འཇོན་ཐང་འདུག་སྟག་ཟུར་ལ་ནས་འབྲས་བུ་བཏུ་ཡ་བྱུང་བ་རེད། སྔོན་མ་འདི་འདྲའི་བསམ་བློ་ཅིག་དང་གོ་བ་ཡོད་རེད། ལོ་གཅིག་ལྷག་ཙམ་ནང་ལ་ནང་སྒོ་དང་ཞོག་ཁོག་ཅིག་དང་ཟ་ཡག་བྱུང་བ་རེད། ད་དུང་ལོ་མཇུག་ལ་ཤིང་འབྲས་བཏབ་པ་ཡིན་ཟེར་གི། ཨ་མ། ང་ཚོས་ཅིག་ག་རེ་བྱེད་མཁན་ཡིན་མེད་ཁྱེད་གཟིགས་དགོས། གཟིགས་ཀྱི་མི་འདུག་རང་དུས་ཚོད་བྱུང་སོང་ལྟ་ཅིག་ག་རྒྱུགས། ཤི་མ་གཏོགས་མི་འཆི་བསམ་ཡོད། འགྲིག་ཤག་ཨ་མ། ད་ངས་ཤེས་སོང་། ཨ་མ། དེ། ངས་ཨ་མ་རང་ལ་ཡ་སྐྱག་ཉོས་ཡོད་ད། ད་ལྟ་བཟོས་ཚེ་བྱས་ཚ་པོ་རེད། ཆུའི་ནང་ལ་མ་སྦངས་པ་ཡིན་ནའི་འབོལ་པོ་ཡོད་ད། ཡང་དངུལ་གཏོར་བྱས། འགྲོ། སྦུག་ལ་ཡ་འགྲོ། ཨོ། འགྲོ་མེད། ཕྱི་ལོགས་དེ་བསིལ་པོ་ཞིག་འདུག་ཡོང་ང་། བྱས་ན་ཨ་མ་རང་ཚ་ཏོག་རུ་བཟོ་ལ། འདྲ་སོང་། ཡག་པོ་འདུག་གས་ཨ། མའོ་ཙེ། ཡ་ཡ་ཡ་ཡ། ཞིམ་པོ་འདུག་ཨ། འདི་ངས་ག་ནས་གོ་མེད་ཤེས་པོ་ཡོད་པས། ངས་སྟག་སུ་ལས་ཞིང་ཁ་མུའུ་ཁ་ཤས་ཅིག་སྒང་ལ་ནང་སྒོ་དང་ཞོག་ཁོག་བཏབ་པ་ཡིན་ད། གཅིག་ལས་གཅིག་ཆེ་ཡོང་ཞིག་རེད་འདུག་ཨ། རེད་ཤག་རེད་ཤག་རེད་ཤག་དེ་རིང་ང་རང་ཚོ་འདི་ལྷོད་ལྷོད་བྱས་ཟས། སྐད་ཆ་བཤད་གིན་བཤད་གིན། ས་མ་རྨོས་ཁར་བཏབ་པའི་ལོ་ཏོག་དེ་བྲོ་ག་འདྲ་འདུག་ཡག་པོ་ཞིག་ལྟ་དང་མ་རེད་པས་ཨ། རེད་རེད། ཞིམ་པོ་ཞིག་འདུག་ཟས་ཚར་སོང་ན་ངའི་ནང་ལ་ཤོག་ཨ། ངས་མི་ཚང་མ་རྩ་རེ་རེ་རེ་སྒུག་ཡིན་ད། བྱས་ན་ཡག་པོ་ཞིག་བྱས་ན་ཡག་པོ་ཞིག་དངོས་གནས་ཡག་པོ་ཞིག་ངས་ཁྱེད་རང་ཚོར་བཤད་འོང་། ཞིང་ཁ་མུའུ་ཁ་ཤས་ཅིག་སྒང་ལ་ནང་སྒོ་དང་ཞོག་ཁོག་མང་པོ་དེ་འདྲས་སྐྱེས་དུས། སྟག་སུ་ལ་ཡོངས་རྫོགས་ལ་ལོ་ཏོག་བཏབ་པ་ཡིན་ན་ག་འདྲས་ར་ཞིག་རེད་ཨ། རེད་རེད། དངོས་གནས། རང་ལ་དངོས་གནས་མིག་རྒྱང་ཡོད་ཐག་ཆོད་རེད་ཤག་རྩིས་མཁས་པ་ལ་བྱེད་ཉན་མི་འདུག་འོ་རེད་ཨ། ངས་བྱས་ན་རྗེས་མ་ནས་རི་སྒང་ལ་གཞན་དག་བཏབ་དགོས་མ་རེད། འོ་དེ་གཉིས་བཏབ། ནང་སྒོ་དང་ཞོག་ཁོག་མངར་མོ། གཅིག་ནས་འབྲུ་རིགས་ཀྱི་ཚབ་བྱས་གྲོད་ཁོག་རྒྱགས་རེད་ལ། གཉིས་ནས་ཟས་མ་ཚར་བ་དེ་གས་སྐམ་བྱས་མཛོད་ཁང་ནང་ལ་ཉར་བ་ཡིན་ན། གལ་སྲིད། ཐན་པ་བསྟན་པའི་དུས་དེ་འདྲ་ཤར་སོང་ན་དེ་འབྲུ་རིགས་ཀྱི་ཚབ་བྱས་ཆོག་གི་རེད་པ། ཚང་མས་ཤོད་དང་རེད་མ་རེད། གལ་སྲིད་གྲོད་ཁོག་མ་རྒྱགས་པ་ཡིན་ན་ལས་ཀ་ཞིག་དང་ག་པར་ཞིག་རེད་ཨ། རྒྱུ་མཚན་དེ་འདྲ་རེད་མ་རེད། རེད་རེད་རེད། དང་ཐོག་དང་འདྲ་གི་མི་འདུག་ཨ། དང་ཐོག་རི་སྒང་འགྲོ་ཟེར་དུས་ང་འགྲོ་མེད་ས་ག་ཅེ། ད་དུང་དངོས་གནས་ཧུར་བརྩོན་ཞེ་པོ་ཞིག་འདུག་ཨ། ང་སུ་ནས་གང་ཞིག་གི་བསྡད་པ། དེ་ལྟར་ང་ང་རྒྱལ་ལངས་མ་རེད། ད་ལྟ་ངས་ཧུར་བརྩོན་བྱས་པ་ཡིན་ན་གཞུག་གུ་ལས་སྲིད་མ་རེད། ད་ནས་བཟུང་ངས་ཉིན་ལྟར་རང་མཉམ་དུ་རི་ལ་ཡོང་གི་ཡིན། ཅོ་མའོ་ཙེ་གོ་བྱུང་ཨ། ཁ་དན་ཚིག་ལ་གནས་པ་ཡིན་ད། ཁ་དན་ཚིག་ལ་གནས་བྱུང་ཨ། ཐུགས་གཏན་འཁེལ་ཡིན་ད། དམག་དཔོན་ཤོམ་དཀར་ལགས། ཨ་ཙི་ཨ་ཙི། ཁོ་གཉིས་སླེབས་བྱུང་ཨ། བསྡད་ཤོག་ད་བསྡད་ཤོག་ད། ངས་ཁྱེད་རང་ཚོ་ངོ་སྤྲོད་བྱེད་འོ། འདི་ཀན་ཚང་རུ་ཆེན་གྱི་རུ་དཔོན་ཀན་ཧུང་ཧྲེང་རེད། འདི་ཞའོ་ཀང་རུ་ཆེན་གྱི་རུ་དཔོན་ལིའུ་པའོ་ཀྲུའུ་རེད། ཞའོ་ཧྥུ། ལོ། ཇོ་མོ། ཨོ། ཡ། ནང་སྒོ་སྐྱོར་ཤོག་ཡོ་ཡོ། ཡོང་གི་ཡོད་དོ། ཡ། སོ་ད་སོ་ད། སོ་ད། ཆས་དེ་ལེན་ད། ཆས་དེ་སོ། ང་ལས་དོ། ཞིམ་པོ་འདུག་ཞིམ་པོ་འདུག་གས། ཨོ། ཞིམ་པོ་འདུག་འདི་སྟག་སུ་ལགས་ནས་དཀོན་མཆོག་ཡིན་ད། ཀན་ཚང་དང་ཡན་པེ་གྲོང་ཚོ། ཞའོ་ཀང་གྲོང་ཚོ། མ་གཞི་ང་རང་ཚོ་ཀུང་ཧྲེ་གཅིག་རེད། ང་ཚོ་རི་ཆུ་འདྲེས་པས་མ་ཚད་ད་དུང་གྲོང་ཚོའི་ཞོ་གཞིས་རེད་པ། སྟག་སུ་ལགས་ལ་ས་བོན་བྱེད་ཡག་དེ། ང་ཚོ་ཚང་མས་ཧ་རུབ་ཧུ་རུབ་བྱས་པ་ཡིན་ན་གཞི་ནས་དོན་དག་སྨིན་གི་རེད། ཁྱེད་རང་གཉིས་ཀྱིས་བསམ་འཆར་ཤོད་དང་། ངས་ཀྱི་ཚིག་གཅིག་རང་ཡིན། མི་ངས་གྲ་སྒྲིག་བྱས་ཆོག་ག་འདྲས་བྱེད་དགོས་ཡིན་མེད་ཁྱེད་རང་གིས་གསུངས་ན། ཡོང་ང་། ད་ངས་ཧ་གོ་སོང་། ང་ཚོས་སྟག་སུ་ལགས་ལ་ས་བོན་བྱེད་ཡག་དེ། འབྲོག་འདུལ་སྟག་འཇོམས་ཀྱི་དམག་འཐབ་ཅིག་ལ་བརྩི་རྒྱུ་རེད། ཡོང་འདུག་ཡ། ཡོང་ཡ། གཤམ་ངས་ཁྱབ་བསྒྲགས་ཞིག་ཡིན་ད། ཀན་ཚང་རུ་ཆེན་གྱིས་ལྷོ་ངོས་ཕྱོགས་ལ་དཔུང་འཇུག་བྱེད། ཞའོ་ཀང་གྲོང་ཚོས་བྱང་ངོས་ཕྱོགས་ལ་དཔུང་འཇུག་བྱེད། ཡན་པེ་གྲོང་ཚོས་ཤར་ངོས་ཕྱོགས་ལ་དཔུང་འཇུག་བྱེད། ཨོ། འདུག་ཟིན་ད། ང་རང་ཚོས་ས་བོན་མུའུ་རེ་རེ་སློག་ཚར་བ་དང་། ང་རང་ཚོས་དར་ཆ་དམར་པོ་དེ་རེ་རེ་བཙུགས། ཟླ་བ་གཅིག་ལ་རྩིས་གཅིག་རྒྱག་པ་ཡིན། སུའི་དར་ཆ་མང་བ་ཡོད་ནས་མཐའ་མཇུག་ལ་རུ་ཆེན་དེ་བྱ་དགའ་སྤྲད་ཀྱི་ཡིན་ད། ག་འདྲས་འདུག་ཡག་པོ་འདུག་ག་རེ་ཡིན་ཤེས་ཀྱི་ཡོད་པས་ཨ། ག་རེ། ག་རེ་ལེ། རྫས་ལུད་རེད། རྫས་ལུད་རེད་ཟེར་གི། དམག་དཔོན་ཤོམ་དཀར་ལགས། དོན་དག་ཆེན་པོ་དེ་འདྲས། ཀུང་ཧྲེ་སྙན་སེང་ཞུས་ན་གང་མེད་འགྲོ་ལ། ང་ལོས་སྐད་རྒྱག་ཅིག་པའོ་ཧྲང་ཉེ་ཆར་ལས་ཀ་ཞིག་རག་འདུག་ངས་དུས་ཚོད་བསལ་བྱས་ཡག་པོ་ཞིག་ལབ་ཆོག་གལ་སྲིད་ཚང་མ་བསམ་འཆར་མེད་ན། རུ་ཆེན་གསུམ་དེ་གས་སང་ཉིན་ནས་ང་མཉམ་དུ་རི་ལ་ཐོན་འདུག་ཡ། མགྱོགས་ཙམ་ད། ས་བོན་ཤོག་འགྲོ་རེད། ཡུམ་ཚོ་མགྱོགས་ཙམ་ད། མགྱོགས་ཆེ། རུ་དཔོན་ཀན། ཧྲེ་ཀྲང་ལི་ལགས། རུ་དཔོན་ཀན། ཁྱོད་ཚོ་ག་པར་འགྲོ་ཉན་པ། དམག་དཔོན་ཀན་ལགས་ཀྱིས་ཀན་ཚང་རུ་ཁག་དང་ཞའོ་ཀང་གྲོང་ཚོ་མཉམ་དུ་ས་བོན་བྱེད་ག་རྒྱུགས་གསུང་གི། ཁྱོད་ཚོ་ས་བོན་བྱེད་ག་ཕྱིན་པ་ཡིན་ན་ཞིང་ལས་སུས་བྱེད་ཀྱི་རེད། ང་ཚོས་ལས་བགོས་བརྒྱབ་ཚར། ཁྱེད་རང་ཐོར་དེ་ཡིན་ན་འཐུས་ཤོར་འགྲོ་གི་མ་རེད། ཨ་ལས། ཚང་མ་འགྲོ་ཉན་ཡིན་པ་རེད། ཨོ། ཡོང་ང་ཡོང་ང་ཡོང་ང་། ཕྱག་ལས་གཞན་དག་མེད་ན་ང་ཚོ་འགྲོ་གི་ཡིན་ད། ཡོང་ང་། ཡུམ་ཚོ་འགྲོ། རེད་རེད་རེད། འགྲོ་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 འགྲོ། ཕེབས་ལ་ཕེབས་འོ། མགྱོགས་ཙམ་ད། འགྲོ་འགྲོ་འགྲོ། ད་གནས་ཚུལ་འདི་རྙོག་དྲ་ཚ་རུ་ཚ་རུ་འགྲོ་གི། རུ་ཆེན་གསུམ་གྱི་མི་ཚང་མ་ས་བོན་བྱེད་ག་ཕྱིན། ཀུང་ཧྲེ་སུ་ལྷག་བསྡད་ཡོད་རེད། རྒན་གོག་རྐྱང་ལྷག་བསྡད་ཤག་ཀྲུའུ་ཅི་ལགས། ད་ལྟ་རྒྱལ་ཡོངས་ཀྱི་ཀུང་ཧྲེ་20000་ལྷག་ཙམ་ ནུས་ཤུགས་ཡོད་ཚད་བཏོན་ནས་བྱས་རྗེས་བཞག་གི་འགག་རྩའི་དུས་ཚོད་རེད། དཔེ་ཆ་བཞག་ན། ཉ་ཐབ་ཅིག་སྒང་ལ་ཆུ་ཚ་པོ་ཞིག་བསྐོལ་བྱས་བསྡད་དུས། ལོག་པ་ངས་ཡར་ཡོང་མེ་སྤར་ཚར་བའི་མེ་ཤིང་ཆགས་ས་ཁྱེར་དང་གཅིག་པ་རེད། ཚང་མ་བཟོ་མཁན་རང་ཡིན། སྐབས་དེ་དུས་ཆུ་སྙོམས་བྱས་བྱས་མ་སྤྲད་ནས་ཡོང་ཡོད། ད་ལྟ་ཧུར་སེམས་སླེབས་བྱས། ལྟོས་དང་། ད་ང་ཚོ་རྙོག་བཟུང་མི་འདུག་གས། འགོ་ཁྲིད་ཀྱིས་ཐོན་འབབ་བལྟས་པས་མ་གཏོགས། འགྲེལ་བཤད་རྒྱབ་པ་ཉན་གྱི་མ་རེད། རེད། གསར་སྤེལ་བྱས་ཏེ་བྱ་བ་བཟང་པོ་རེད། ཡིན་ནའི་གསར་སྤེལ་བྱས་ཚར་བའི་རྗེས་ལ་ལམ་སང་འབྲུ་རིགས་ཐོན་ཐུབ་རེད་པས། འགོ་ཁྲིད་ཀྱིས་རྐང་བཙུགས་ཁྲང་གི་ངོ་ལ་ལྟ་དགོས་པ་རེད། ཡིན་ནའི་ང་ཚོ་ག་འདྲས་བྱེད་ག། ང་འགྱོད་པ་སྐྱེ་གི། མ་གཞི་བྱས་ན་བློ་མཐུན་རྒན་གྲས་ཀྱིས་གནས་ལུགས་ཡིན་གྱི་རེད་བསམ་བྱུང་། ཡིན་ནའི་འགག་རྩའི་དུས་ལ་འདི་འདྲ་བྱེད་ཀྱི་རེད་སུས་བསམ་གྱི་རེད། ཀང་ཡོན་ཨན་ཟེར་མཁན་དེ་ངས་རྒྱུས་ཡོད། ས་ཞིང་གསར་བརྗེ་བྱེད་དུས་ཧྥང་ལོ་ཤང་གི་སུའོ་ཨའི་ཀྲུའུ་ཞི་དང་པོ་དེ་རེད། མི་དེ་བློ་ཁོག་ཆེན་པོ་དང་གཤིས་ཀ་གྱོང་པོ་ལག་དབང་དང་གཅིག་པ་སོང་ཙང་། ཁོ་གཉིས་ཐུག་པ་ཡིན་ན་ངན་པ་ལག་འབྲེལ་བྱེད་རྒྱུ་གཏན་འཁེལ་རེད། ཚོད་དཔག་བྱས་ཡང་ནོར་ཤག་པ་ཧྲང་། རང་གིས་སྔ་ས་ནས་ང་དྲན་སྐུལ་བྱེད་དགོས་རེད་པ། ཧ་ཙི། རང་གིས་ང་རོགས་པ་སུ་འཚོལ་མིན་མ་བཤད་པ་ངས་རང་དྲན་སྐུལ་ག་འདྲས་བྱེད་དགོས་རེད། ད་ལྟ་འགྱོད་པ་སྐྱེས་ནས་ཕྱིས་དྲགས་པ་རེད། གང་མགྱོགས་ཐབས་ཤེས་བཏང་ནས་མུ་མཐུད་བྱས་ཟིང་ལངས་བཅུག་རྒྱུ་ཡོད་མ་རེད། ཐབས་ཤེས་དེ་ཡོད་རེད། ཡིན་ནའི། ས་ཁུལ་གྱི་མིང་ཐོག་ནས་སྤེལ་དགོས་ཀྱི་པ།